ལགས་སེ། འདི་གི། ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ལུང་འདི་ར་ད་དུང་ཁྲམ་མོ་རེད། མི་ང་འདྲ་ང་ངོ་མ་ཤེས་ན་ཡ། ལུང་འཇིག་གེ་ས་རྒྱལ་པོ་རེད་ཡ། སེང་ཆེན་ནོར་བུ་དགྲ་འདུལ་ཟེར། ཁེ་ས་ལ་མི་ཡི་ནེ་མ། ཡ་མི་ཅི་ཆེ་ཤོང་ད་ཤ་ཅི་འདྲ་ལ། མ་ར་ཅན་པ་གོ་ཆེ་ཡི་ཁེ་ས་རྒྱལ་པོ། མོ་ན་མི་ཡི་རྩི་ཅང་ཙམ་པོ་ཉ་ནི་ནོ་པི་ནོ་རོ་སྤང་ཙང་ད་པོ། སོ་སོ་སོ། ཤ་ཅི་མ་ཅི་པོ་ར་སོ་ལྷོ་ཡི་ཁ་བ་དཀར་པོ་སོ། ནོར་གྱི་གངས་དཀར་ཏི་སེ་སོ། ཟངས་ཀྱི་གཉན་ཆེན་ཐང་ལ་སོ། བ་འཛམ་གླིང་གེ་སར་རྒྱལ་པོ་སོ། སྨན་གྱི་པོ་ཏི་ར་30་སོ། ཡང་དར་དམ་པའི། ད་དེ་རིང་འབྲི་སྟོད་ཀྱི་ས་ཆ་འདིར་ཐོན་ནས་འུ་ཅག་གི་གེ་སར་གྱི་ད་འབྲུག་མོ་ངོ་ཆ་ག་འདི་རིགས་འཁྲབ་སྟོན་ཟིག་བྱེད་རྒྱུ་འདི་ལོ་ནི་ངོ་མ་སེམས་གཏིང་ནས་ཧ་ལས་པ་དགའ་ནི་དེ་མོ་ཟིག་རེད། འདི་ང་ཅག་གི་བོད་ཀྱི་རིག་གནས་ཟིག་རེད། དེ་གི་བུད་མེད་ཞིག་མཚོན་ན་ཡང་འབྲུག་མོ་འདི་ཡང་ཞིག་ག་ད་ཚང་མས་གི་ཤོང་ནས་ཡང་ཅིག་སློབ་སྦྱོང་བྱེད་དགོས་ས་དེ་མོ་ཟིག་དེ་ནས་ངས་དེ་རིང་འདི་ནས་དགེ་རྒན་དཔའ་ཆེན་དབང་རྒྱལ་ལ་གཙོ་བྱས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ། ལགས་སེ་ལགས་སེ། ད་ངོ་མ་འབྲུག་མོ་ཟེར་ནི་མཛངས་མི་ཡིན་ཏེ་རྗེ་མཛངས་ནི་གི་མདོ་མེད། རེད། ངོ་མ་མཆོག་ཏུ་གྱུར་པ། ད་ངི་ཚོ་ཕ་ཡུལ་ཟེར་རེད། ཁྱོད་རང་མནའ་མ་འགྲོ་ཉེ་ཉི་མ་འབྲུག་མོ་གི་ཤ་ཏི་ཡག་ལེ་རེད། ངོ་མ་འབྲུག་མོ་དཔེ་མ་སྲིད་པ་མཛེས་མོ་ཡག་མོ་ཡོད་ར། འབྲུག་མོ་ཤ་ཏི་ཅིག་ཡག་ཤོ་ནོ་ལ་ད་ཀ་མོ་ཡག་ཚ་ལེ། ང་ལ་གེ་སར་གི་སེ་ལ་ཁྱོད་ཚ་ལེ། ཡ་ཡ་ཡ། ལགས་སེ། ཨོ་ཅེ། དབང་ཆེན་ལྷ་མོ་དང་ལ་ཅི་ཁོང་རྣམ་པ་གོ་ཁ་དང་པོ་ང་སེམས་ནང་ལ་གེ་ཤོར་ཅི་གེ་ཤོར་ཅི་ཡོད་ད། ང་ནི་གེ་ཤོར་ཅི་ངོ་མ་དཔའ་ཆེན་ཀྱང་ངོ་ནག་དྲང་འདུག་འབྲུག་མོ། ད་ཅི་ཅི་འདྲ་ད། གདོན་ཆ་དེ་གྱོན་ས་དེ། ངས་ཐོག་དང་པོ་འདི་འབྲུག་མོ་གོན་པ་གོན་ནས། ལགས་སེ། ཐོག་དང་པོ། ད་ག་འདི་གོན་ཚར་དུས་ད་ཅི་ཟེར་གི་རེད། སེམས་ཚང་མ་མ་ར་ལྷོད་མོ་འདྲ། ལགས་སེ། སེམས་ལྷོད་ལྷོད། བག་ཆགས་འདྲ་ཟིག་གི་ལག་ཐག་གི་ལ། ལགས་སེ་ལགས་སེ་ལགས་སེ། བབ་ཆགས་མོ། ངོ་མ་ཡག་མོ་སྤྲང་ཡག་འདུག་གོ། ད་ངས་བལྟས་ན། ལྷག་པར་དུ་ད་དར་དེ་མཛེས་པོ་ཟེར་འདྲ་རེད། རེད་རེད། དེ་ཁ་ད་ན་མཛེས་མ་རེད་ཟེར་ཟེར། རེད་རེད། དེ་ད་འབྲུག་མོ་གི་བཙན་ལྷ་དེ་གི་ཁ་དེ། འབྲུག་མོ་ཟེར་ནི་ང་ཚོ་བུ་མོ་ནང་གི་ད་མཆོག་ཏུ་གྱུར་པ་རྨད་དུ་བྱུང་བ་རེད་ལ། ངོ་མ་ཅན་གྱི་ འབྲུག་མོ་དཀར་མོ་གི་སྤྲུལ་པ་ཡིན་ཟེར། རེད་རེད། འོ་རེད། ད་བཙལ་ཡོད་ན་འབྲུག་མོ་གི་སེམས་ལྷ་དང་འབྲུག་མོ་དཀར་མོ་གི་སེམས་ལྷ་དེ་ཚོ་སེམས་ལ་ཤོང་ནས་དེ་ནི། ཁ་ཁ་འདྲ་རེད་འོ་ལེ། ཐང་རྒྱ་ཆེ་ས་ལ་ཙམ་འགྲོ་པ་སེམས་ལྷོད་ལྷོད་རྒྱ་ཆེ་པོ་རེད་དོ་རེད་ཟེར་རེད་ད། མི་འདྲ་མི་འདྲ་རེད་ཤི་གོ། ང་གོམ་པ་འགྲོ་དེ་འོ་རོ་འགྲོ་དགོས་བསམ་དྲན་དེ་ནམ་རྒྱུན་འགྲོ་ལེན་འགྲོ་རྒྱུ་འོ་རོ། ཡ་གེ་སར་ལ་ད་གེ་སར་ཕེབས། ཡ། རྣམ་པ་ཚོ། དེར། ལགས་སེ། ད་ང་རེད་ད་རམ་ད། རེད་དང་། དེ་མ་འོང་འགྲོ་གི་འགྲོ་རྒྱུ་མ་ད་རེད། ཡ་ཡ་ཡ། གི་ད་ནི་ཁོ་གཉིས་ལྟ་ཆེ་འགྲོ་སོ། ངས་བསྟན་ཏེ། འགོ་བཙུགས་ར། ད་སེ་གི། ཨོ་ཙ་ཤེས་པ་ཅན་ཅན།